སྐུ་ཁམས་བཟང་། བོད་ཀྱི་ཉིན་བྲིས་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142རབ་གནས་ཤིང་ལུག་ལོའི་བོད་ཟླ་9པའི་ཚེས་9བྱས་པའི་ཚེས་པ་10དང་ཕྱི་ལོ་2015ལོའི་ཟླ་བ་10པའི་ཚེས་པ་22གཟའ་ཕུར་བུའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ད་རིང་གི་ལས་རིམ་ནང་སྐུ་ཞབས་ཇ་སི་ཊིན་ཊུ་རུ་ཌོ་མཆོག་ཁེ་ན་ཌའི་སྲིད་བློན་དུ་འོས་འདེམས་བྱུང་བར། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་འཚམས་འདྲི་ཞུས་གནང་འདུག་རྨ་ཆུ་རྫོང་དུ་ཕྱུགས་ཟོག་ཉོ་ཚོང་དང་ཤའི་གོང་། ཟས་རིགས་རིན་གོང་བཅས་ཀྱི་ཐོག་ལ་དྲང་བདེན་གྱི་ཁྲོམ་རའི་ཁོར་ཡུག་མེད་པའི་དཀའ་ངལ་ཐད་ལ་ས་གནས་བོད་མིས་སྲིད་གཞུང་ལ་དོན་ཚན་ལྔ་ཅན་གྱི་བསམ་འཆར་ཞིག་ཕུལ་འདུག་དེ་བཞིན་བཀྲ་ཤིས་རྟགས་བརྒྱད་ཀྱི་འགྲེལ་བཤད་ངོ་སྤྲོད་ཞུ་རྒྱུ་ཡིན་པས་རྣམ་པ་ཚོས་གསར་འགྱུར་ལས་རིམ་མང་པོ་གསན་རོགས་གནང་། སྐུ་ཞབས་ཇ་སི་ཊིན་ཊུ་རུ་ཌོ་མཆོག་ཁེ་ན་ཌའི་སྲིད་བློན་དུ་འོས་འདེམས་བྱུང་བར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་འཚམས་འདྲི་ཞུས་གནང་འདུག་ཉེ་ཆར་མཇུག་སྒྲིལ་བའི་རྒྱལ་ཡོངས་འོས་བསྡུ་ནང་ཁོང་གིས་འགོ་ཁྲིད་པའི་གུ་ཡངས་ཆབ་སྲིད་ཚོགས་པར་རྒྱལ་ཁ་ཤུགས་ཆེ་ཐོབ་ཡོད་པ་རེད། ཁོང་གི་ཆབ་སྲིད་ཚོགས་པས་འོས་བསྡུ་ལས་རིམ་སྐབས་སུ་བོད་དོན་ལ་རྒྱབ་སྐྱོར་གྱིས་རྒྱ་ནག་གཞུང་ལ་བོད་ནང་གི་ཛ་དྲག་གནས་སྟངས་སེལ་བའི་ཆེད་དུ་བོད་མིའི་དབུ་ཁྲིད་དང་ལྷན་དུ་དོན་ཕན་ལྡན་པའི་གྲོས་མོལ་བྱེད་དགོས་ཅེས་གསུངས་པ་དང་། དེ་བཞིན་ཁེ་ན་ཌའི་གཞུང་མང་གཉིས་ནས་བཀའ་དྲིན་ཆེན་པོས་རྒྱ་གར་ཨ་རུ་ན་ཅལ་མངའ་སྡེའི་ཁོངས་གཏོགས་བོད་མི་1000ཐམ་པ་ཡུལ་དེའི་ནང་གཞིས་སྤོ་བྱ་རྒྱུའི་མཐུན་འགྱུར་རོགས་རམ་གནང་བ་བཅས་ལ། བོད་མིའི་སྒྲིག་འཛུགས་གཞུང་མང་གཉིས་ཀྱི་ཚབ་ཞུས་ཏེ་ཐུགས་རྗེ་ཆེ་ཞེས་ཞུས་པ་དང་སྦྲགས། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ཀྱི་དཀའ་ངལ་དེ་ཚོ་སེལ་བའི་ཆེད་དུ་འབྱུང་འགྱུར་མུ་མཐུད་རྒྱབ་སྐྱོར་གནང་སྐྱོང་ཡོང་བའི་རེ་འདུན་ཡང་གནང་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོང་ལ་འཚམས་འདྲིའི་གསུང་འཕྲིན་ཞིག་བསྩལ་བ་དང་སྦྲགས། ཁོང་གི་ལས་དོན་མཐའ་དག་གེགས་མེད་ལམ་ལྷོང་ཡོང་བའི་སྨོན་འདུན་ཡང་མཛད་ཡོད་པ་རེད། ད་རེས་ཁེ་ན་ཌའི་སྲིད་བློན་གསར་པར་འཁོད་པའི་སྐུ་ཞབས་ཇ་སི་ཊིན་ཊུ་རུ་ཌོ་མཆོག་གིས། དེ་སྔོན་ཕྱི་ལོ་2004ལོར་༸གོང་ས་མཆོག་གིས་ཀྲོ་རོན་ཀྲོ་རུ་མང་ཚོགས་བཀའ་སློབ་ལས་རིམ་ཞིག་གི་སྐབས་སུ་དབུ་ཁྲིད་རྣམ་གཉིས་དབར་མཇལ་འཕྲད་བྱུང་ཡོད་པ་རེད། ཁོང་ནི་ཁེ་ན་ཌའི་སྐབས་15པའི་སྲིད་བློན་དམ་པ་སྐུ་ཞབས་པི་ཨེར་ཊུ་རུ་ཌོ་མཆོག་གི་བུ་རྒན་ཤོས་དེ་ཡིན་པ་རེད། ཉེ་ལམ་རྨ་ཆུ་རྫོང་གི་མང་ཚོགས་ཀྱི་འཐུས་མིས་ས་གནས་སུ་ཕྱུགས་ཟོག་ཉོ་ཚོང་དང་ཤའི་གོང་བཅས་ཀྱི་ཐོག་ལ་དྲང་བདེན་གྱི་ཁྲོམ་རའི་ཁོར་ཡུག་མེད་པའི་དཀའ་ངལ་ཐད་ལ་སྲིད་གཞུང་ལ་དོན་ཚན་ལྔ་ཅན་གྱི་བསམ་འཆར་རེ་འདུན་ཞིག་ཕུལ་བ་དང་། དེའི་ནང་མང་ཚོགས་འཐུས་མི་11ཙམ་གྱི་མིང་རྟགས་དང་མཛུབ་ཐེལ་བརྒྱབ་ཡོད་པ་རེད་འདུག་ཁོང་ཚོའི་ཞུ་དོན་གཙོ་བོ་ནི་རྨ་ཆུ་རྫོང་གི་ཤེལ་རིགས་ཚོགས་ཁག་གིས་ངན་པ་ལག་འབྲེལ་བྱས་ནས་ཤའི་གོང་གཅིག་གྱུར་གྱིས་མར་གནོན་ཏེ། མང་ཚོགས་ཀྱི་ཕྱུགས་ཟོག་ཉོ་ཚོང་གི་རིན་གོང་དོ་མ་མཉམ་པ་བཟོས་པ་དང་། སྲིད་གཞུང་གི་ཁྲོམ་རའི་འཁོར་རྒྱུག་ལ་ཚོད་འཛིན་མ་བྱས་པ་དང་། དྲང་བདེན་གྱི་ཁྲོམ་རའི་འགྲན་རྩོད་ཀྱི་ཁོར་ཡུག་མ་བསྐྲུན་པའི་དབང་གིས་མང་ཚོགས་ལ་དཀའ་ངལ་འཕྲད་བཞིན་པ་སོགས་ཞུས་ཡོད་འདུག་གལ་ཏེ་སྲིད་གཞུང་ནས་ཟས་རིགས་བདེ་འཇགས་སྣང་མེད་དུ་བཏང་སྟེ་ཁྲོམ་རའི་སྒྲིག་ལམ་ལ་ལེགས་བཅོས་མ་བྱས་ཚེ། གོང་རིམ་དང་ཁྲིམས་ཐོག་བཅས་ཞུ་གཏུག་བྱེད་རྒྱུ་ཡིན་པའི་ཐག་གཅོད་ཡང་བྱས་ཡོད་པ་རེད་འདུག་བཀྲ་ཤིས་རྟགས་བརྒྱད་ནི་ང་ཚོའི་སྤྱི་ཚོགས་ནང་རྟགས་རྟེན་འབྲེལ་དགའ་སྟོན་སོགས་ཀྱི་སྐབས་སུ་བེད་སྤྱོད་མང་པོ་བྱེད་བཞིན་ཡོད། གཙུག་ལག་ཁང་དང་དགོན་པ། ལྷ་ཁང་། ཚོགས་ཁང་། སློབ་གྲྭ་སོགས་ཀྱི་གྱང་ངོས་སུ་བཀྲ་ཤིས་རྟགས་བརྒྱད་ཀྱི་རི་མོ་བཀོད་པ་ཡང་མང་པོ་བྱེད་ཀྱི་ཡོད། འོན་ཀྱང་བཀྲ་ཤིས་རྟགས་བརྒྱད་འདི་མཛེས་རྒྱན་ཙམ་ཞིག་མ་ཡིན་པར་དེ་ལ་མཚོན་དོན་འགྲེལ་བཤད་ཡང་མང་པོ་ཡོད་པ་རེད། ད་རེས་ང་ཚོའི་ལས་རིམ་འདི་བརྒྱུད་ནས་ཐུན་མོང་གི་འགྲེལ་བརྗོད་གནང་སྟངས་ཤིག་ངོ་སྤྲོད་ཞུ་གི་ཡིན། དེ་ལ་ཡ་བཀྲ་ཤིས་རྟགས་བརྒྱད་ཀྱི་རི་མོ་མཚོན་དོན་དུ་ཞུ་བྱུང་ན་ད་ཁོ་རང་ང་རང་བསམ་ཚུལ་བྱས་པ་ཡིན་ན་བཀྲ་ཤིས་རྟགས་བརྒྱད་ཟེར་དེ་ལ་ཤེས་པ་ལ་ཐོག་མར་བཀྲ་ཤིས་ཟེར་དུས་ཚོད་དོན་དག་དེ་ཤེས་དགོས་ཡ་འདྲ་བོ་ཅིག་བཀྲ་ཤིས་ཟེར་དེ་ལ་ཤེས་པར་བྱ་བ་ལ་ཨ་ནི་ཁོ་ནམ་རྒྱུན་ང་ཚོ་བཀྲ་ཤིས་བདེ་ལེགས་ཟེར་བྱས་པ་རེད་བ། བཀྲ་ཤིས་བདེ་ལེགས་ཟེར་འོ་རེད། ཨ་ནི་བཀྲ་ཤིས་བདེ་ལེགས་ཀྱི་དོན་དག་དེ་ཤེས་པར་བྱ་བ་ལ་ཡང་སྔོན་མ་རྩ་བའི་བླ་མས་ད་སྐུ་མདུན་ཡིད་བཞིན་ནོར་བུས་གསུངས་པ་ཅིག་རོབ་ཙམ་དྲན་གྱི་འདུག་འདི་བཀྲ་ཤིས་པའི་ཚུལ་ཙམ་ནས་རྒྱུ་ཕུན་སུམ་ཚོགས་པ་ལ་བྱ་གི་ཡོད་རེད། བདེ་ལེགས་པ་ཟེར་དུས་ཙམ་ནས་འབྲས་བུ་ཕུན་སུམ་ཚོགས་པ་ལ་བྱ་གི་ཡོད་རེད་ཅེས། བྱས་ཙང་ནས་རྒྱུ་ཕུན་སུམ་ཚོགས་པའི་བཀྲ་ཤིས་པ་དང་འབྲས་བུ་ཕུན་སུམ་ཚོགས་པའི་བདེ་ལེགས་པ་ཟེར་དེ་ལ་གོ་ཡ་ད་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་རེད་དང་། འདྲ་ཡིན་དུས་ཙང་ནས་ཨ་ནི་ད་ལྟ་གསུང་ཡག་གི་བཀྲ་ཤིས་ཟེར་ཡག་གི་དེའི་དོན་དག་དེ་ཡང་ཨ་ནི་བཀྲ་ཤིས་རྟགས་བརྒྱད་ཀྱི་ང་ཚོ་ཡོངས་གྲགས་ལ་ཡང་དེ་རི་མོ་མང་པོ་ཅིག་བེད་སྤྱོད་གཏང་གི་ཡོད་རེད་ད། དེ་འདྲ་བཏང་དུས་ཙང་ནས་ཆོས་ཕྱོགས་ལ་བཏང་གི་ཡོད་རེད། འཇིག་རྟེན་གྱི་ཕྱོགས་ལ་བཏང་གི་ཡོད་རེད། བེད་སྤྱོད་མང་པོ་ཅིག་བཏང་གི་ཡོད་རེད་བ། དེ་འདྲས་ཀྱི་ཨ་ནི་བཀྲ་ཤིས་རྟགས་བརྒྱད་ཀྱི་རི་མོ་དེ་ག་རེ་གོ་གི་ཡོད་རེད་ཟེར་ལབ་པ་ཡིན་ན་དེ་ལ་ཡང་བཀྲ་ཤིས་པའི་རྟགས་བརྒྱད་ཟེར་དུས་ཙང་ནས། བོད་པའི་གཏམ་དཔེ་ལ་ཡང་ནང་ལ་ཡང་བཀྲ་ཤིས་ན་ཕྱི་ལ་དོན་འགྲུབ་ཀྱི་རེད་ཟེར་འདྲ་ཅིག་ཡོད་རེད་བ། ཨ་ནི་ཕྱི་བཀྲ་མ་ཤིས་ན་ནང་དོན་འགྲུབ་ཀྱི་མ་རེད་ཟེར་འདི་འདྲ་དང་དེ་འདྲ་ཡོད་དུས་ཙང་ནས་བཀྲ་ཤིས་པ་ཡིན་ན་དོན་འགྲུབ་པ་ཅིག་ཡོང་ཡ་ཅིག་ཡིན་དུས་ཙང་། བཀྲ་ཤིས་རྟགས་བརྒྱད་ཀྱི་རི་མོ་འདི་གང་དུ་ཡོད་པའི་གནས་དེ་ལ་ཨ་ནི་དོན་ཕུན་སུམ་ཚོགས་པ་འགྲུབ་པར་བྱེད་པའི་དེ་འདྲའི་གི་གནད་འགག་ཅིག་རྟེན་འབྲེལ་གྱི་ཆོས་ཉིད་ཅིག་ཚང་བསྡད་ཡོད་པའི་རིམ་པ་རེད། དེ་ཐོག་མར་བྱུང་རིམ་འདྲ་བོ་དེ་བྱས་ན་ཨ་ནི་དེ་ཚོ་སངས་རྒྱས་ཀྱི་གསུང་རབ་ཏུ་བྱས་ན་ལ་འདུག་བ། བཀྲ་ཤིས་ཀུན་གྱི་བཀྲ་ཤིས་པ། གྲགས་པའི་བཀྲ་ཤིས་སྙན་གྲགས་ཀྱིས་ཟེར་ཡ་དང་། བཀྲ་ཤིས་ཀུན་གྱི་བཀྲ་ཤིས་གང་ཞིག་སེམས་ཅན་ཀུན་གྱི་སྙིང་ལ་གནས་ཟེར་ཡ་དང་། དེ་འདྲའི་གི་བཀྲ་ཤིས་ཀྱི་ཚིགས་སུ་བཅད་པ་མདོ་དང་སྔགས་གཉིས་ཀ་གི་ནང་ལ་དེ་འདྲ་ཡོད་རེད་པ། ད་ཡོང་གི་ཡོད་བྱས། འོ་ན་བཀྲ་ཤིས་པའི་དོན་དག་མང་པོ་ཡོད་པའི་ནང་ནས་ང་ཚོ་རི་མོ་འདྲ་བོ་དེ་ལ་བརྒྱད་འདྲ་བོ་བཟོས་བྱས་རེད་པ། བཀྲ་ཤིས་རྟགས་བརྒྱད། རི་མོ་བརྒྱད་འདྲ་བོ་བྱུང་འདུག་ཨ་ནི་རིན་ཆེན་གདུགས་དང་སིལ་སྙན་དང་། གཏེར་ཆེན་བུམ་པ་པདྨ་བཟང་། མཆོག་གི་རྒྱལ་མཚན་འཁོར་ལོ་ཆེ། ཨ་ནི་དུང་དཀར་དང་། དུང་དཀར་གཡས་འཁྱིལ་དཔལ་གྱི་བེའུ། འོ་དེ་བཀྲ་ཤིས་རྟགས་བརྒྱད་འདྲ་བོ་དེ་འདྲ་ཅིག་རེད་པ་ད། འདི་མཚོན་པར་བྱེད་པའི་མཚོན་དོན་དེ་ལ། ཕྱི་ལོགས་ལ་ཡང་དེ་མཚོན་དོན་གཅིག་བྱས། རྒྱུད་ཀྱིས་མ་བསྡུས་པའི་མཚོན་དོན་གཅིག་དང་ནང་། ད་སྐྱེས་བུ་དམ་པའི་རྒྱུད་ལ་ཚུར་སྦྱར་ནས་མཚོན་དོན་ཕལ་ཆེར་གཉིས་ནང་ལ་འདུས་ཏེ་མེད་འགྲོ་བསམ་བསམ་དྲན་གྱི་འདུག་དེ་ཡིན་ཙང་ནས་ཕྱི་ལོགས་ལ་ཡང་དེ། དང་པོ་ཐོག་མར་རིན་ཆེན་གདུགས་ཟེར་ཆ་བཞག་གི་ཡིན་ན། གདུགས་འདི་ག་རེ་མཚོན་གྱི་ཡོད་རེད་ཟེར་ལབ་པ་ཡིན་ན། གདུགས་འདི་ཚ་གྲང་དང་ཉི་འོད་ལ་སོགས་པ་ད་གང་ལྟར་དེ་འདྲའི་གི་རེག་པ་ལས་སྐྱབས་བྱས། ཨ་ནི་འགྲོ་བ་སེམས་ཅན་རྣམས་ལ་ཡང་བསིལ་བ་རེག་བྱ་སྤྲད་པར་བྱེད་མཁན་ཞིག་རེད་པ་ད། འོ་ཙང་ནས་དེ་ཨ་ནི་མི་མཐུན་ཕྱོགས། སྤང་བྱ་མི་མཐུན་ཕྱོགས་དེ་ཆགས་སྡང་ལ་སོགས་པ་དེ་གའི་དེ་འགོག་པ་དང་། དེ་ལས་འགོག་པའི་བསིལ་བའི་རེག་བྱ་སྟེར་བར་བྱེད་པ་འདྲ་བོ་ཅིག་མཚོན་གྱི་ཡོད་རེད་བསམ་གྱི་འདུག་དེ་ནས་གསེར་ཉ་དེ་ཡང་ད་ག་རེ་ཟེར་རེད། གསེར་གྱི་ཉ་ཟེར་དེ་གི་གཡང་གི་མཚོན་དོན་འདྲ་བོ་ཅིག་མེད་འགྲོ། གསེར་ཉ་ཟེར་དེ། ཨ་ནི་ང་ཚོ་གཡང་ཟེར་བྱས་རེད་པ། གཡང་སྒྲུབ་ཟེར་གཡང་དེ་འདྲས་ཅིག་དེ། ཨ་ནི་གསེར་ཟེར་དེ་གསེར་གྱི་ཉ་ཟེར་དེ་ཁོ་རིན་ཆེན་གྱི་ད་ག་ན་ཕྱོགས་སུ་གཏོགས་པ་ཟེར་ན་མི་འདུག་ད་གང་ལྟར་ཁྱད་ཆོས་ཅིག་ལྡན་པ་ཅིག་བཞག་ཡོང་དུས་ཙང་ནས་དེ་གཡང་ཕྱྭ་གཡང་གཞན་དུ་མ་འགྲོ་བར་ནང་དུ་ཁུག་པར་བྱེད་པའི་གསེར་ཉས་གཡང་གི་དོན་དག་ཅིག་མཚོན་ཡ་ཡོད་རེད་བསམ་གྱི་འདུག་བྱས། དེ་ནས་ཆོས་ཀྱི་འཁོར་ལོ་དེ་ཆོས་འཁོར་བྱས་རེད་པ། ད་ཆོས་ཀྱི་འཁོར་ལོ་དེ་གི་མྱུར་བ་འགྲུབ་སོགས་རྩིབས་སོགས་ཕྱིར་གསུངས་པ་ནང་བཞིན། འཁོར་ལོས་སྒྱུར་བའི་རྒྱལ་པོའི་འཁོར་ལོ་དེ་ཡུལ་གཞན་ནས་གཞན་དུ་འགྲོ་བ་དེ་ནང་བཞིན་ད། ཐབས་ལ་མཁས་པའི་དེ་ནི་ག་རེ་ཟེར་ར། རྗོད་བྱེད་རྣམ་པར་དག་པ། གསུང་རབ་ལ་སྦྱར་ན་སངས་རྒྱས་ཀྱི་གསུང་རབ་དེ་ཉིད་སྡེ་སྣོད་དེ་གའི་དེའི་བརྗོད་བྱ་བསླབ་པ་གསུམ་དེ་གདུལ་བྱའི་རྒྱུད་ལ་སྟོན་པར་བྱེད་པ་ཅིག་མཚོན་གྱི་ཡོད་རེད་བསམ་བསམ་ཞིག་དེ་འདྲ་ཅིག་དྲན་གྱི་འདུག་རེད་པ། དེ་ནས་རྒྱལ་མཚན་རེད་པ། རྒྱལ་མཚན་འདྲ་བོ་ཆ་བཞག་གི་ཡིན་ན་རྒྱལ་མཚན་དེ་མི་མཐུན་ཕྱོགས་ལས་རྒྱལ་བའི་རྒྱལ་མཚན་ཟེར་ནས་སྤང་བྱ་མི་མཐུན་ཕྱོགས་རེད་པ། སྤང་བྱ་མི་མཐུན་པའི་ཕྱོགས་དེ་དག་ལས་རྣམ་པར་རྒྱལ་ནས་ཨ་ནི་མཐུན་པའི་བདེ་ལེགས་ལ་འགོད་པར་མཛད་པ་ཅིག་འོ་དེ་འདྲ་ཅིག་ལ་ཨ་ནི་རྒྱལ་མཚན་དེ་མི་མཐུན་ཕྱོགས་ལས་རྣམ་པར་རྒྱལ་བ་ཅིག་ཁོ་རང་ནང་ལ་ཨ་ནི་རི་མོ་དང་དེ་འདྲ་གི་མཚོན་བྱེད་ལས་གཡུལ་ལས་རྣམ་པར་རྒྱལ་བའི་རྒྱལ་མཚན་ཟེར་གྱི་འདུག་འོ་དེ་འདྲ་ཅིག་མཚོན་པ་ཅིག་རེད་བསམ་གྱི་འདུག་མཆོག་གི་རྒྱལ་མཚན་འཁོར་ལོ་ཆེ། ཨ་ནི་གཏེར་ཆེན་བུམ་པ་འདི་གི་བུམ་པ་ཟེར་དེ་གི་ཁོ་ཡང་གཏེར་ཆེན་པོའི་བུམ་པ་ནོར་བུའི་རིགས་ཅིག་གི་བུམ་པ་བྱ་གི་འདུག་ཨང་། འདི་གི་ཕོངས་པ་ལས་གྲོལ་བར་བྱེད་པའི་འབྱོར་པ་ཕུན་སུམ་ཚོགས་པ་ཞིག་མཚོན་ཡང་བྱེད་བྱེད། བུམ་པ་འདི་དེ་མཚོན་གྱི་ཡོད་རེད། དེ་ཡིན་ཙང་ནས་ཨ་ནི་ང་ཚོ་རི་མོའི་ནང་ལས་བུམ་པ་ཁོ་རང་དམིགས་བསལ་གྱི་གཏེར་ཆེན་གྱི་བུམ་པ། ཡང་རྟེན་འབྲེལ་གྱི་གནས་དེ་འདྲ་ལ་བུམ་པ་དེ་བེད་སྤྱོད་བཏང་ནས་གནང་གི་ཡོད་རེད་དང་། འོ་དེ་ཙང་ནས་བུམ་པ་དེ་ནོར་ལོངས་སྤྱོད་ལ་སོགས་པ་དེ་ཕུན་སུམ་ཚོགས་པ་ཅིག་མཚོན་པར་བྱེད་པ་རེད་ཅེས། པདྨ་དེ་གི་ཡང་དེ་ག་རེ་མཚོན་དགོས་རེད་ཟེར་ན། པདྨ་འདམ་ལས་སྐྱེས་ཀྱང་འདམ་གྱི་དྲི་མས་མ་གོས་པ་ནང་བཞིན། ད་ང་རང་ཚོ་སེམས་ཟེར་ཡ་དེ་རྩ་བའི་རྣམ་པར་ཤེས་པ་དེ་རེད་དང་། ཉོན་མོངས་དང་བཅས་པ་བྱེད་ཅིང་ཐོག་མར་སེམས་ཀྱི་འགོ་ཚུགས་དུས་ཙམ་ནས་ཉོན་མོངས་དང་བཅས་པ་རུ་གྱུར་བ། ཡིན་ནའི་སེམས་ཀྱི་རང་བཞིན་འདྲ་བོ་དེ་འོད་གསལ་བ་དེ་ཡིན་དུས་ཙམ་ནས་ཁོ་ཐམས་ཅད་དེའི་སྒང་ལ་ཡང་གྲུབ་རྒྱུ་ཡོད་བསྡད་པ་ཅིག་གཞི་རྨང་གཞི་འདྲ་བོ་ཅིག་གལ་ཆེན་པོ་ཡོད་བསྡད་པའི་སེམས་ཀྱི་རང་བཞིན་འདྲ་བོ་ཅིག་མཚོན་གྱི་ཡོད་པ་རེད་བསམ་གྱི་འདུག་དེ་ནས་དུང་དཀར་འདི་རེད་བ། དུང་དཀར་གཡས་འཁྱིལ་འདི་ཨ་ནི་སྔར་སྐྱེས་བུ་དམ་པ་དག་སངས་རྒྱས་བཅོམ་ལྡན་འདས་འདྲ་བོ་མ་དག་པའི་སྐྱེ་བ་དེ་འདྲ་བཞེས་པའི་སྐབས་ལ་ཡང་རྒྱུན་མ་ཆད་དུ་འབུ་དུང་དཀར་གྱི་སྐྱེ་བ་ཨ་ནི་དེ་འདྲའི་མང་པོ་བཞེས་པའི་ལོ་རྒྱུས་ཡོད་དང་། སྐྱེ་བ་ལྔ་ལ་སོགས་པ་དེ་འདྲའི་བཞེས་པའི་ལོ་རྒྱུས་ཡོད་དང་། འོ་དེ་འདྲ་ཡིན་ཙང་ནས་དེའི་སྒྲ་གྲགས་ཡོང་དུས་ཙང་ནས་ཐུགས་བསྐྱེད་དང་སྨོན་ལམ་གྱི་དབང་གིས་ཆོས་རྣམ་པར་དག་པ་ཅིག་དད་པ་ཚུགས་ཡ་དེ་འདྲ་ཡོང་གི་ཡོད་དུས་ཙང་ནས་དུང་དཀར་དེ་ཨ་ནི་ཆོས་སྒྲ་སྙན་པ་དེ་འདྲ་ཅིག་གདུལ་བྱའི་རྒྱུད་ལ་སིམ་པར་བྱེད་ཡ་ཅིག་མཚོན་གྱི་ཡོད་རེད་བསམ་གྱི་འདུག་དེ་ནས་དཔལ་བེའུ་ཟེར་དེ་པ་ཏྲ་རེད་བ་ད། པ་ཏྲ་ཟེར་གྱི་རེད། དཔལ་བེའུ་ཟེར་གྱི་རེད་བ། དཔལ་བེའུ་དེ་གིས་ཨ་ནི་ཁོ་རང་ཡང་ སྣེ་མོ་འདི་ག་དེ་མ་འཛིང་པ་བྱས་བྱས་ཨ་ནི་གཅིག་ལ་གཅིག་བརྟེན་འདྲ་བོ་མཚོན་གྱི་འདུག་ཨ། དེ་ཡིན་དུས་ཙང་ནས་ཕན་ཚུན་ཕྱོགས་མང་པོ་ཅིག་ལ་ལྟོས་ས་ལྟོས་ནས་འགྲོ་དགོས་ཡ་ཅིག་ང་ཚོ་འཇིག་རྟེན་གྱི་འཚོ་བ་ཡིན་ན་འདྲ། ཆོས་ཀྱི་སྐོར་ག་འདྲ་ཅིག་ཡིན་ན་ལྟོས་ནས་འགྲོ་དགོས་པའི་བཀྲ་ཤིས་པའི་ཚུལ་དང་འབྲེལ་ཅིག་འོ་འདུ་ཚོད་འབྲེལ་ཏེ་ཕྱིའི་སྤྱི་བཏང་གི་ཕྱི་ལ་ལས་བྱ་རྒྱུ་ཡོད་བསྡད་པའི་བཀྲ་ཤིས་པའི་ཚུལ་དང་གཅིག་བྱས། ཡང་ནང་སྐྱིད་པོ་ལ་ཡང་ཚུར་སྦྱར་གྱི་ཡིན་ན། བཀྲ་ཤིས་པའི་མཚོན་སྟངས་གཅིག་དེ་འདི་འདྲས་མིན་འགྲོ་གསུངས་འདུག་ད་སངས་རྒྱས་དང་བླ་མ་སྐྱེས་བུ་དམ་པ་དེ་འདྲ་དང་བྱང་ཆུབ་སེམས་དཔའ་དེ་འདྲ་ཡོད་མ་རེད། འོ་འདི་ཚོ་ལ་ཕར་སྦྱར་གྱི་ཡིན་ན་ཨ་ནི་དབུ་དེ་ཨ་ནི་དབུ་ལ་བཀྲ་ཤིས་པའི་མཚོན་རྟགས་དེ་ལ་ཨ་ནི་གདུགས་དེ་མཚོན་ཡག་དེ་བྱས། སྤྱན་དེ་ཨ་ནི་བཀྲ་ཤིས་པའི་མཚོན་རྟགས་དེ་ད་ཅི་ཞུས་པ་ནང་བཞིན་གཡང་དང་ལྡན་པའི་ཨ་ནི་སྤྱན་གསེར་ཉས་མཚོན་པར་བྱས་པ་བྱས། ད་རྒྱལ་མཚན་དེ་སྐུ་གཟུགས་དེ་མཚོན་པར་བྱས། རྒྱལ་མཚན་སྐུ་གཟུགས་རྒྱལ་མཚན་ལྟ་བུར་ལྡན་པར་གྱུར་ཅིག་ཟེར་ཡག་འདྲ་ཡོད་བྱས། ཨ་ནི་བུམ་པ་དེ་ཨ་ནི་སངས་རྒྱས་ཀྱི་མགྲིན་པ་ད་སྐྱེས་བུ་དམ་པའི་མགྲིན་པ་དེ་མཚོན་ཡག་ལ་བུམ་པ་དེ་བྱས། དེ་ནས་འཁོར་ལོ་འདི་སངས་རྒྱས་ཀྱི་དང་སྐྱེས་བུ་དམ་པའི་ཕྱག་གི་ཞབས་མཐིལ་ལ་ཡང་དེ་འཁོར་ལོ་ཡོད་རེད་བ། འཁོར་ལོ་དེ་དེ་མཚོན་པ་བྱས། དེ་ནས་པདྨ་དེ་ལྗགས་ཀྱི་རེད་བ། ལྗགས་དེ་ཨ་ནི་པདྨ་མཚོན་གྱི་ཡོད་ཅེས་བྱས། དེའི་རྗེས་ལ་ད་ག་རང་སོ་པདྨ་དཔལ་བེའུ་ཟེར་ཅིག་འདུག་ཨ། ད་ལྟ་དཔལ་བེའུ་པ་ཏྲ་དེ། ཨ་ནི་ཐུགས་ཟག་པ་མེད་པའི་ཡེ་ཤེས་དེ་འདྲ་ཅིག་མཚོན་པ་བྱས། དཔལ་བེའུ་དེ་ཟག་པ་མེད་པའི་ཡེ་ཤེས་ད་རྟེན་འབྲེལ་ཟབ་མོའི་ཆོས་མཁྱེན་པའི་ཟག་པ་མེད་པའི་ཡེ་ཤེས་དེ་མཚོན་པ་བྱས། རིན་ཆེན་གདུགས་དང་གསེར་ཉ། གཏེར་ཆེན་བུམ་པ་པདྨ། ཨ་ནི་མཆོག་གི་རྒྱལ་མཚན་འཁོར་ལོ། འཁོར་ལོ་དེ་ཕྱག་ཞབས་ཀྱི་མཐིལ་ལ་མཚོན་པ་བྱས། ཨ་ནི་དུང་དཀར་གཡས་འཁྱིལ་དེ་སངས་རྒྱས་དང་སྐྱེས་བུ་དམ་པའི་གསུང་རྣམ་པར་དག་པ་མཚོན་པ་བྱས། དུང་དཀར་དེ་དེ་བྱས། ཨ་ནི་དེ་ནས་ཨོ་ད་དེ་ག་ཡིན་པ་རེད། དོན་དག་སྙིང་པོ་དེ་སྐྱེས་བུ་དམ་པའི་བླ་མ་ལ་བྱས་ན་བླ་མའི་སྐུ་མཚོན་བྱེད་དེ་རྒྱལ་མཚན་བྱས། གསུང་མཚོན་བྱེད་དེ་དུང་དཀར་བྱས། ཐུགས་མཚོན་བྱེད་དེ་དཔལ་བེའུ་དེ་བྱས། ཨ་ནི་གཞན་དག་དེ་ག་དེ་ཨ་ནི་དབུ་གདུགས་འདྲ་བོ་ཆ་བཞག་ན་དབུ་འདི་ལ་ཡང་དེ་གདུགས་ཀྱི་བཀྲ་ཤིས་པར་བྱེད་པ་མཚོན་སྟངས་དང་དེ་འདྲས་བྱས་པ་བྱས། དོ་བསམ་བློ་བཏང་ན། བླ་མ་སྐྱེས་བུ་དམ་པ་ལ་ཕར་བྱས་ནས་ཡང་རྒྱུད་ཀྱིས་བསྡུས་པ་ལ་ཕར་བྱ་རྒྱུ་གཅིག་ཡོད་དེ་ཉིད་ཀྱི་རྒྱུད་ད་གཞན་དག་རྒྱུད་ཀྱིས་མ་བསྡུས་པའི་རིགས་ལ་ཕར་བྱ་བ་ཡིན་ན་ཡང་བཀྲ་ཤིས་པའི་དོན་དག་དེ་ག་དེ་མཚོན་ཡ་ཡོད་པ་བྱས། དེ་བསམ་བློ་ཡག་པོ་ཅིག་བཏང་ཙ་ནས་ཨ་ནི་ཕྱི་ལ་ཡང་བཀྲ་ཤིས་པ་ནང་ལ་བཀྲ་ཤིས་པ་དེ་གཉིས་གཉིས་ཀ་མཚོན་ཡ་ཡོད་པ་བྱས། དེ་ལ་མཚོན་ནས་ཨ་ནི་ད་ཅི་ཞུ་ཡག་གི་རྒྱུ་ཕུན་སུམ་ཚོགས་པའི་བཀྲ་ཤིས་པ་འབྲས་བུ་ཕུན་སུམ་ཚོགས་པའི་བདེ་ལེགས་པ་ཟེར་དེ་ལ་བྱ་ཡོང་དུས་ཙ་ནས་ད་ང་ཚོ་ནམ་རྒྱུན་ཨ་ནི། ཕུན་ཚོགས་སྡེ་བཞི་ཟེར་གྱི་འདུག་ཨང་། ཚངས་པ་སྡེ་བཞི་ཟེར་གྱི་རེད། དཔལ་ལྡན་ཚངས་པ་སྡེ་བཞི་ཟེར་གྱི་རེད། ཕུན་ཚོགས་སྡེ་བཞི་ཟེར་ནས་ཨ་ནི་ནོར་དང་བདེ་བ་བྱས། ནོར་དང་འདོད་པ་བྱས། ཨ་ནི་ཆོས་དང་ཐར་པ། དེ་བྱས་ཙང་ན་ཁོ་ཆོས་དང་འཇིག་རྟེན་གཉིས་ཀར་མཛད་ཀྱི་འདུག་ཨང་། གང་ཡིན་ཟེར་ན། བདེ་བ་དང་སྐྱིད་པ་ཅིག་སུ་ལ་ཡིན་ན་དགོས་རེད་བ། འདོད་པ་དེ་བདེ་སྐྱིད་དེ་རེད་བ། འདོད་རྒྱུ་བདེ་སྐྱིད་དེ་ག་རེ་ལ་བརྟེན་ནས་ཡོང་གི་ཡོད་རེད་ལབ་པ་ཡིན་ན། ཨ་ནི་དེ་ལ་བརྟེན་ནས་ཡོང་གི་ཡོད་རེད་བ། ནོར་ད་སྒྲུབ་པ་ལ་བརྟེན་ནས་ཕུན་སུམ་ཚོགས་པའི་ནོར་ཅིག་ད་དངོས་གནས་ལོག་འཚོ་མ་ལས་པའི་ནོར་ཡག་པོ་ཅིག་བྱུང་ན་བདེ་སྐྱིད་དངོས་གནས་ཕུན་སུམ་ཚོགས་པ་ཅིག་རེད་བ། བྱས་ཙང་བདེ་སྐྱིད་དེ་ཆོས་དང་འཇིག་རྟེན་གང་གི་ཡིན་ན་སྒྲུབ་དགོས་ཡ་ཡིན་དུས་ཙང་ནས་ད་ཆོས་དང་མ་འབྲེལ་ན་ཡང་བདེ་སྐྱིད་སྒྲུབ་དགོས་ཡོད་ཙང་ནས་དེའི་ཨ་ནི་རྒྱུ་རྐྱེན་ལ་ནོར་སྒྲུབ་ཡ་དེ་ཡོང་གི་ཡོད་བྱས། དེ་ལ་ཨ་ནི་ནོར་འདི་བཀྲ་ཤིས་པ་བྱས། དེ་ལ་བརྟེན་ནས་བདེ་སྐྱིད་ཕུན་སུམ་ཚོགས་པ་བྱུང་ན་བདེ་ལེགས་པ་རེད་གསུངས། ད་དེ་བཞིན་དུ་ཆོས་ལ་ཚུར་བྱ་གི་ཡིན་ན། ཆོས་ཀྱི་བསྒྲུབ་བྱ་མཐར་ཐུག་དེ་ཐར་པ་ཡིན་པ་རེད། ཐར་པ་དེ་སྒྲུབ་པར་བྱེད་པ་ལ་ཐར་པའི་ཐོབ་བྱེད་ཀྱི་ནི་ད་ཐོབ་བྱེད་དེ་ལ་གལ་ཆེ་ཤོས་ག་རེ་དགོས་ཀྱི་འདུག་ཟེར་ན། ཨ་ནི་དེ་དགོས་ཀྱི་འདུག་ཨ། ཆོས་དགོས་ཀྱི་རེད་ད། ཆོས་ཡོད་དུས་ཙང་ནས་ཆོས་ཐོས་བསམ་སྒོམ་གསུམ་བྱས་པ་ལ་བརྟེན་ནས་ཉམས་ལེན་བྱས། དེ་ལ་བརྟེན་ནས་ཐར་པ་སྒྲུབ་པར་བྱེད་པ་ཡིན་ཙང་ནས། ཐར་པ་སྒྲུབ་བྱེད་དེ་ལ་ཆོས་བྱས། ཆོས་ཕུན་སུམ་ཚོགས་པ་དེ་ལ་བརྟེན་ནས་བཀྲ་ཤིས་པ་བྱས། དེ་ལ་འབྲས་བུ་ཕུན་སུམ་ཚོགས་པ་དེ་ཨ་ནི་མྱང་འདས་འམ་ཐར་པ་སྒྲུབ་ཡ་དེ་བྱས་བྱས། འོ་འདུག་དེ་ག་དེ་ལ་འཇིག་རྟེན་པ་ལ་བྱས་ན་ཨ་ནི་ནོར་དང་བདེ་བ་བྱས། ཨ་ནི་ཆོས་ཕྱོགས་ལ་ཚུར་བྱ་བ་ཡིན་ནའི་ཨ་ནི་ཆོས་དང་ཐར་པ། ཐར་པ་ནོར་ཆོས་འདོད་པ་གཏེར་རྫས་བརྒྱད་དཔལ་དུས་ཀྱི་འཁོར་ལོའི་ནང་ལ་གསུངས་པ་ནང་བཞིན་དེ་ལ་ཡང་བྱ་རྒྱུ་ཡོད་དུས་ཙང་ནས་དེ་རྩ་བའི་བླ་མས་གསུང་ཡག་གི། བཀྲ་ཤིས་བདེ་ལེགས་ལབ་དུས་ཙང་ནས་རྒྱུ་ཕུན་སུམ་ཚོགས་པའི་བཀྲ་ཤིས་པ། འབྲས་བུ་ཕུན་སུམ་ཚོགས་པའི་བདེ་ལེགས་པ་ཟེར་ནས་ཕུན་སུམ་ཚོགས་དེ་འོག་ལ་ཡོང་གི་ཡོད་རེད་བ། དེ་ལ་ཡང་དེ་ང་ཚོ་གཞུང་ལུགས་ནང་ལ་ཡང་ནི་ཚངས་པ་སྡེ་བཞི་ཟེར་ཡ་དང་གནད་འགག་དེ་དེ་འདྲ་རེད་བསམ་གྱི་འདུག་དེ་ནས་ཡིན་ནའི་ང་ཚོས་ནམ་རྒྱུན་བཀྲ་ཤིས་རྟགས་བརྒྱད་ཅིག་རི་མོ་མཐོང་སོང་ན་ཨ་ནི་ཡ་དེ་ བཀྲ་ཤིས་པར་བྱེད་པའི་དོན་ཅིག་ཡིན། འདི་གལ་ཆེན་པོ་རེད་བསམ་ཡ་ཅིག་དང་། ནང་ལ་ཚུར་བྱ་བ་ཡིན་ན་བཀྲ་ཤིས་པའི་རྒྱུ་ཕུན་སུམ་ཚོགས་པ་དེ་ལ་བརྟེན་ནས་བདེ་ལེགས་པ་ཅིག་ཡོང་ཡ་ཅིག་ཡིན་དུས་ཙང་ནས། ཚིག་གི་བཀྲ་ཤིས་བདེ་ལེགས་ལབ་དུས་ཙང་ནས། ཨ་ནི་བཀྲ་ཤིས་བདེ་ལེགས་ལབ་འཇིག་རྟེན་པ་ལ་ཡང་འོ་རྒྱུ་ཕུན་སུམ་ཚོགས་པ་ཅིག་དང་། ཨ་ནི་འཇིག་རྟེན་ལས་འདས་པ་ལ་ཡང་ཨ་ནི་གནས་སྐབས་ཀྱི་འབྲས་བུ་དང་མཐར་ཐུག་གི་འབྲས་བུ་ཕུན་སུམ་ཚོགས་པ་ཅིག་ཐོབ་རྒྱུ་ཡོད་པ་ཅིག་འོ་དེ་ལ་བརྟེན་ནས་གོ་ཡ་ཡོད་རེད་བསམ། ད་དེ་ལས་ལྷག་ག་ཡང་མ་བྱུང་། གྲུབ་མཐའ་སོ་སོའི་ལུགས་ཀྱི་སྦྱར་སྟངས་མང་པོ་ཡོད་རེད་བ། གནས་སྐབས་དེ་འདྲས་ཅིག་རེད་བསམ་བསམ་དྲན་གྱི་འདུག་འོ་ལ་ཡོང་གི་ཡོད་རེད་བ། དེ་ལ་ཡང་དེ་ང་ཚོ་གཞུང་ལུགས་ནང་ལ་ཡང་ནི་ཚངས་པ་སྡེ་བཞི་ཟེར་ཡ་དང་གནད་འགག་དེ་དེ་འདྲས་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ང་ཚོས་ནམ་རྒྱུན་བཀྲ་ཤིས་རྟགས་བརྒྱད་ཅིག་རི་མོ་མཐོང་སོང་ན་ཡང་ཨ་ནི་ཡ་དེ་བཀྲ་ཤིས་པར་བྱེད་པའི་དོན་ཅིག་ཡིན། འདི་གལ་ཆེན་པོ་རེད་བསམ་ཡ་ཅིག་དང་། ནང་ལ་ཚུར་བྱ་བ་ཡིན་ན་བཀྲ་ཤིས་པའི་རྒྱུ་ཕུན་སུམ་ཚོགས་པ་དེ་ལ་བརྟེན་ནས་བདེ་ལེགས་པ་ཅིག་ཡོང་ཡ་ཅིག་ཡིན་དུས་ཙང་ནས། ཚིག་གི་བཀྲ་ཤིས་བདེ་ལེགས་ལབ་དུས་ཙང་ནས། ཨ་ནི་བཀྲ་ཤིས་བདེ་ལེགས་ལབ་འཇིག་རྟེན་པ་ལ་ཡང་འོ་རྒྱུ་ཕུན་སུམ་ཚོགས་པ་ཅིག་དང་། ཨ་ནི་འཇིག་རྟེན་ལས་འདས་པ་ལ་ཡང་ཨ་ནི་གནས་སྐབས་ཀྱི་འབྲས་བུ་དང་མཐར་ཐུག་གི་འབྲས་བུ་ཕུན་སུམ་ཚོགས་པ་ཅིག་ཐོབ་རྒྱུ་ཡོད་པ་ཅིག་འོ་དེ་ལ་བརྟེན་ནས་གོ་ཡ་ཡོད་རེད་བསམ། ད་དེ་ལས་ལྷག་ག་ཡང་མ་བྱུང་། གྲུབ་མཐའ་སོ་སོའི་ལུགས་ཀྱི་སྦྱར་སྟངས་མང་པོ་ཡོད་རེད་བ། གནས་སྐབས་དེ་འདྲས་ཅིག་རེད་བསམ་བསམ་དྲན་གྱི་འདུག་འདིའི་མཚམས་ནས་ད་རིང་གི་ལས་རིམ་འདི་ག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་vote.asia། དེ་བཞིན་ཤིས་ཙང་TA.org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ངས་བདུན་ཕྲག་གཅིག་སྟེ། བོད་ཟླ་9་པའི་ཚེས་11་ནས་བོད་ཟླ་9་པའི་ཚེས་17་བར་དང་སྤྱི་ཟླ་10་པའི་ཚེས་23་ནས་29་ནང་གི་གལ་ཆེའི་རྩིས་འབྲས་ཁག་སྙན་སེང་ཞུ་རྒྱུ་ཡིན། བདུན་དེའི་བོད་ཚེས་16་དང་སྤྱི་ཚེས་28་དེ་རེས་གཟའ་ལྷག་པའི་བར་བུམ་སྟོང་ཕྱོགས་ལྷོ་རུ་འཁེལ་བཞིན་འདུག་པ་དང་། དེ་རྗེས་ཕྱོགས་ནུབ་ཏུ་འཁེལ་བཞིན་འདུག་པས། དེ་དོན་བརྙན་འཕྲིན་གཟིགས་མཁན་ཡོངས་ནས་ཐུགས་སྣང་ཡོད་པ་ཞུ་རྒྱུ་དང་། ལྷག་པར་ཕྱོགས་དེ་གར་ལས་དོན་གཉེར་རྒྱུར་འཛེམ་པ་གནང་གལ་ཆེ་ཅིང་། དམིགས་བསལ་ཆང་སའི་དགའ་སྟོན་བྱེད་སྐབས་ཕོ་མོའི་བཞུགས་གྲལ་ལྷོ་རུ་གཏད་མི་རུང་བ་ཡིན། དེ་བཞིན་བུམ་སྟོང་གི་གཏོ་བཅོས་སུ་འཇམ་དཔལ་དབྱངས་ཀྱི་སྐུ་བསྟེན་ཏེ་ཞབས་རིམ་དུ་གནམ་ས་རྣམ་རྒྱལ་བཏོན་པ་ཡིན་ན་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་རྗེས་བདུན་ཕྲག་འདིའི་ནང་འབྱུང་འཕྲོད་ཀྱི་ཆ་ནས་བཟང་བའི་ཚེས་གྲངས་ལྔ་དང་འབྱུང་འཕྲོད་ངན་པའི་ཚེས་གྲངས་གཉིས་བཅས་འདུག་ལ། དེ་དག་ལས་འབྱུང་འཕྲོད་བཟང་བའི་ཚེས་གྲངས་ལྔ་པོ་ནི་བོད་ཟླ་9་པའི་ཚེས་11་རེས་གཟའ་པ་སངས་དང་སྤྱི་ཚེས་23། བོད་ཟླ་9་པའི་ཚེས་12་རེས་གཟའ་སྤེན་པ་དང་སྤྱི་ཚེས་24་དང་། བོད་ཟླ་9་པའི་ཚེས་13་རེས་གཟའ་ཉི་མ་དང་སྤྱི་ཚེས་25། བོད་ཟླ་9་པའི་ཚེས་14་རེས་གཟའ་ཟླ་བ་དང་སྤྱི་ཚེས་26། བོད་ཟླ་9་པའི་ཚེས་17་རེས་གཟའ་ཕུར་བུ་དང་སྤྱི་ཚེས་29་བཅས་རེད་འདུག་ལ། གཞན་ཡང་འབྱུང་འཕྲོད་ཀྱི་ཆ་ནས་ངན་པའི་ཚེས་གྲངས་གཉིས་པོ་ནི་བོད་ཟླ་9་པའི་ཚེས་15་རེས་གཟའ་མིག་དམར་དང་སྤྱི་ཚེས་27་དང་། བོད་ཟླ་9་པའི་ཚེས་17་རེས་གཟའ་ལྷག་པ་དང་སྤྱི་ཚེས་28་གཉིས་པོ་རེད་འདུག་དེ་ནས་བོད་ཚེས་14་སྟེ་རེས་གཟའ་ཟླ་བའི་ཉིན་ཆུ་ཚགས་འཁེལ་བཞིན་འདུག་པས་འགྲིམ་འགྲུལ་བྱེད་རྒྱུར་ཐུགས་སྣང་དང་ཡིད་གཟབ་བྱེད་གལ་ཆེ་བ་དང་། ཉིན་དེར་ངེས་པར་དུ་འགྲོ་དགོས་རིགས་ནས་ཆུ་ཚགས་ཀྱི་གཏོ་བཅོས་སུ་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཆུ་ཚགས་ཀྱི་ངན་འབྲས་ལྡོག་ཐུབ་ཀྱི་ཡོད། གཞན་ཡང་ཟླ་བ་དེ་ཡི་ཡར་ངོའི་གསོ་སྦྱོང་ནི་བོད་ཚེས་15་སྟེ་རེས་གཟའ་མིག་དམར་ཉིན་འཁེལ་བཞིན་འདུག་པས་དེ་དོན་ཐུགས་སྣང་ཡོད་པ་ཞུ་རྒྱུ་བ་དང་། དེ་ཉིན་འདུལ་བ་འཛིན་པ་རྣམས་ལ་མཚོན་ན་དགེ་བ་གསོ་བར་བྱེད་པ་དང་སྡིག་པ་སྦྱོང་བར་བྱེད་པའི་ཉིན་མོ་ཁྱད་པར་བ་ཞིག་ཀྱང་ཡིན། འོན་ཀྱང་། དེ་ཉིན་ཞག་ངན་ཀྱང་འཁེལ་བཞིན་འདུག་པས་དེ་དོན་གལ་ཆེའི་ལས་དོན་རིགས་མ་བྱེད་གོང་གཏོ་བཅོས་བྱས་ན་བཟང་བ་དང་། ཞག་ངན་གྱི་གཏོ་བཅོས་ནི་སོ་སོའི་ནང་གི་སྒོ་ཡི་གཡས་སུ་གཡུང་དྲུང་དང་སྒོ་ཡི་གཡོན་དུ་ཉི་ཟླ་བྲིས། དེ་ཡིས་ཞག་ངན་གྱི་ཉེས་པ་ཐུབ་པ་ཡིན། དེ་ནས་བོད་ཚེས་17་རེས་གཟའ་ལྷག་པ་དང་སྤྱི་ཚེས་28་ཉིན་ས་བདག་དབུལ་པོ་ལག་སྟོང་ཞེས་པ་དེ་འཁེལ་བཞིན་ཡོད་ཀྱང་དེ་ཉིན་ལས་དོན་གལ་ཆེ་དང་ལྷག་པར་དུ་དེ་ཉིན་རྒྱུ་ནོར་ཕྱི་ལ་གཏོང་མི་རུང་བ་ཡིན། གལ་ཏེ་རྒྱུ་ནོར་དང་བག་མ་སོགས་ཕྱི་ལ་གཏོང་དགོས་ཚེ་དབུལ་ལག་གི་གྲིབ་བཅོས་ངེས་པར་དུ་བྱེད་དགོས་པ་ཡིན། དེ་ཡང་དབུལ་ལག་གི་གྲིབ་བཅོས་སུ་པགས་ཀྱི་རུས་སྦལ་གཅིག་བཟོས། ཤོག་བུའི་སྟེང་དུ་ལག་པའི་རི་མོ་ཞིག་བྲིས་ཏེ་རུས་སྦལ་གྱི་ཁོག་པར་བཅུག་རུས་སྦལ་གྱི་ལྟོ་བར་ཨང་ཀི་ལྔ་ཞིག་བྲིས་པར་དབུལ་ལག་གི་ཉེས་པ་ཐུབ་པ་ཡིན། ཡང་གལ་སྲིད་ཀླུ་བསང་དང་ཀླུ་གཏོར་རིགས་གཏོང་དགོས་ཚེ་བདུན་དེ་ཡི་བོད་ཚེས་17་རེས་གཟའ་ཕུར་བུ་སྟེ་སྤྱི་ཚེས་29་ཉིན་ཀླུ་ཐེབས་འདུག་པས་དེ་དོན་ཀླུ་བསང་དང་ཀླུ་གཏོར་སོགས་གཏོང་དགོས་རིགས་ནས་དོ་སྣང་ཡོད་པ་ཞུ་བ་དང་། གཞན་ཡང་ཞིབ་ཕྲའི་ལེགས་ཉེས་སོགས་པ་ནི་ཉིན་རེའི་རྩིས་འབྲས་སུ་གསལ་བས་དེ་དོན་ཐུགས་སྣང་ཡོད་པ་ཞུ་བ་དང་། དེ་བཞིན་གང་ཟག་རང་ཉིད་ཀྱི་བླ་གཟའ་དང་ཤི་གཟའ་སོགས་པ་ལའང་དོ་སྣང་དགོས་གལ་ཆེ་བ་ཡིན། ཐུགས་རྗེ་ཆེ།